ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་97པ་དེ་ཡིན། ལས་རིམ་འདི་གསན་མཁན་དང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཤག་ངས་ད་རིང་གི་ལས་རིམ་འདི་གི་བརྒྱུད་ནས། བདུན་ཕྲག་སྔོན་མའི་གི་ལས་རིམ་འདིའི་སྐབས་སུ་གསལ་བསྒྲགས་ཞུས་པའི་གི་གནད་དོན་ཁག་ཅིག་གི་མཇུག་སྐྱོང་ཞུ་ཡས་དང་། དེ་ནས་ཀྱི་ནམ་ཞག་རྒྱུན་དུ་གི་དེ་མར་རེ་སྐུལ་ཞུ་ཡས་ཀྱི་གནད་དོན་དེ་བསྐྱར་འདེབས་ཞུ་ཡས་ཡིན། དང་པོ་དེ་ལ་འདི་སྔོན་མ་གི་བདུན་ཕྲག་སྔོན་མ་དེ་ལ་ང་ཚོའི་ངོས་ནས་ཀྱི་སྨན་ཞབས་ད་ད་རིང་སྨན་ཞབས་ཀྱི་ཐོག་ལ་དཀའ་ངལ་གྱི་ཐོག་ལ་ཅིག་མར་ཞུས་ཡོད། ད་རིང་གི་བདུན་ཕྲག་དེ་ལ་རྩ་བའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ལ་སྨན་ཁང་ཡོད་པ་འདི་གའི་ནང་ལ་ལས་བྱེད་ཡོད་པ་འདིའི་སྒང་ལ་ས་ཆ་16ལ་སྨན་ཞབས་པ་22ཅིག་ད་རིང་བདུན་ཕྲག་བར་དུ་22ཅིག་ང་ཚོ་འཕར་མ་ཏོག་དབྱིབས་རང་གི་ཆེད་དུ་བསྐོ་བཞག་ཞུས་ཡོད་རེད། འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་གསལ་བསྒྲགས་ཞུ་བའི་སྐབས་ལ་ས་ཆ་ལྔ་ལ་ང་ཚོ་སྨན་ཞབས་པ་རག་མ་སོང་། དེ་སྟབས་ཡག་ཅིག་ལ་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཀུ་ལུ་དང་གླིང་ཚང་གཞིས་ཆགས་གཉིས་ལ་བསྐོས་ཐུབ་པ་བྱུང་སོང་། ད་ད་ལྟ་ང་ཚོ་མ་ཐོབ་པ་འདི་པུར་བ་ལ་གཞིས་ཆགས་དང་སིམ་ལ་གཞིས་ཆགས། ད་དེ་རང་གཉིས་ལ་ངེས་པར་དུ་དགོས་ཡས་ཅིག་ཡིན། དེ་ནས་ཀྱི་ལྷ་རབ་བྱུང་ན་ཡང་ཀལ་མན་ཌོན་ལ་གང་ཡིན་ཟེར་ན་ཀལ་མན་ཌོན་ལ་སྨན་ཞབས་གཅིག་ད་ལྟ་ཡོད་བཞིན་པ་རེད། དེ་གི་ཡང་དཀའ་ངལ་དེ་འདྲ་འཕྲད་པའི་སྐབས་སུ་སྨན་ཞབས་གཅིག་གི་དཀའ་ལས་འཕྲད་ཀྱི་འདུག་དེ་འདྲའི་དུས་ཡང་གཅིག་ཟུར་ལ་ཏོག་དབྱིབས་ཀྱི་ཆེད་དུ་རོགས་པ་བྱས་ནས་དེ་བས་ཅིག་བསྐོས་ཐུབ་ཡས་ཀྱི་དེ་འདྲའི་ཅིག་ང་ཚོ་ས་ཆ་འདི་གའི་གསུམ་དེ་ལ་ད་ལྟ་བྱུང་མ་སོང་། གལ་སྲིད་ཡང་དེ་འདྲའི་དབྱིངས་དེ་འདྲ་ཡོད་པ་ཡིན་ན་ས་གནས་རེད། དེ་ནང་བཞིན་གྱི་ཡང་འཕྲོད་བསྟེན་ལས་ཁུངས་ལ་ཁ་ཐུག་འབྲེལ་བ་གནང་ན། དེ་མེད་ན་འདི་བ་ལ་མཆན་སྐྱོན་ནས་ཀྱི་འགྲིག་གི་འདུག་འདི་ཅིག་ཞུ་ཡས་བྱས། དེ་ནས་ཀྱི་བདུན་ཕྲག་སྔོན་མ་དེ་ལ་ང་ཚོ་སུད་ཚོང་གི་ས་ཁུལ་ཁག་ལ་ཁ་རས་དེ་མར་བཏང་ཡོད་རེད། ས་ཆ་ད་300ཟིན་མ་ཟིན་ཅིག་འདུག་རྒྱ་གར་ནང་ལོགས་ལ་སུ་ར་ཚོང་ང་ཚོ་བལ་ཚོང་ཞུ་མཁན། དེའི་ནང་ལོགས་ཀྱི་ང་ཚོ་ལ་ཁ་བྱང་རག་པའི་ཐོག་ནས་མི་128ལ་ས་ཆ་128ལ་ང་ཚོས་དེ་ནས་མར་ཕུལ་ཡོད་རེད། ཁ་རས་དེ། ཁ་སང་བདུན་ཕྲག་འདི་སྔོན་མ་བདུན་ཕྲག་དེ་ལ་ས་ཆ་གཉིས་ཀྱི་དེ་ཚུར་ལོག་སོང་། དེ་ཁ་སང་འདི་སྔོན་མ་བདུན་ཕྲག་གི་གསར་འགོད་གསལ་བསྒྲགས་ཐོག་ནས་མར་ཞུས་ཡོད། ཨ་ནི་སྟབས་མ་ལེགས་པ་ཅིག་ལ་ད་རིང་ཡང་ས་ཆ་གཉིས་ནས་ལོག་སོང་། ས་ཆ་གཅིག་དེ་ད་ལྟ་དྷན་བཱད་ཀྱི་ད་ལྟ་ཇར་ཁན་གྱི་དྷན་བཱད་ལ་ས་ཆ་ཞིག་འདུག་དེ་ནས་རེད་ཤག་དེ་ནས་ས་ཆ་གཞན་པ་དེ་ཐ་རཱད་ལ་ནི་གུཇ་རཱད་ནས་དེ་རང་གཉིས་ཀྱི་དེ་ཁ་རས་དེ་ཡར་ལོག་སོང་ཟེར་བྱས་ནས་དེ་ཞིག་ཞུ་ཡས་ཡིན། དེ་ནས་ཀྱི་ད་ཏོག་དབྱིབས་ཐད་ཀར་ཏོག་དབྱིབས་དང་འབྲེལ་བ་ཡོད་པའི་གི་ད་འབོད་སྐུལ་ཞུ་ཡས་དེ་ནམ་ཞག་རྒྱུན་དུ་འབོད་སྐུལ་ཞུ་བ་ད་ག་རང་ད་གལ་པོ་ཆེ་ལ་ནན་ཏན་ལ་ནི་དཔེ་ཡོད་པ་ནང་བཞིན་གྱི་ད་བསྐྱར་འདེབས་ཡང་འདེབས་ད་འདས་པའི་གི་ད་ལོ་གཉིས་ཟ་མ་ཟིན་ནས་བྱས་ནས་ང་ཚོ་ཞུ་ཡས་ད་ག་རང་རེད། རྩ་བའི་བདུན་ཕྲག་ཟླ་བ་སྔོན་མ་གི་སྤྱི་ཟླ་དང་པོའི་ནང་ནས་ད་ལྟ་བར་དུ་རྒྱ་གར་ནང་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་ཀྱི་གནས་སྟངས་དེ་ཏོག་ཙམ་ཞིག་བཟང་རུ་འགྲོ་ཡོད་རེད་དེ། ཡིན་ན་ཡང་ནི་ང་རང་ཚོ་ཡང་རྒྱ་གར་དང་མ་འདྲ་བའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རིང་གི་དུས་ཚོད་འདི་ལ། ད་ལྟའི་དུས་ཚོད་འདིའི་རིང་ག་ལ་ཡང་ང་ཚོ་མི་མང་པོ་ཅིག་ཕྱི་ལོགས་ནས་ཚུར་སོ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 ་ས་ཆ་ལ་ཡང་ལོག་བསྡད་པའི་གི་གནས་སྟངས་ཅིག་ཆགས་ཡོད་དུས་ཨ་ནི་ང་ཚོ་ངོས་ནས་ཀྱི་གཟབ་གཟབ་གནང་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ད་ནམ་རྒྱུན་དུ་ནས་ཞུ་ཡས་ད་ག་རང་རེད། དང་པོ་འདི་ལ་ས་ཆ་བརྟག་དཔྱད་གནང་བའི་སྐབས་སུ་བརྟག་དཔྱད་དེ་ཡིན་གཅིག་མིན་གཅིག་ས་ཆ་ག་བ་ནས་གནང་གི་ཡོད་ནས་བརྟན་པོ་བྱས་དེ་འདྲའི་ལམ་སང་ཆུ་ཚོད་1ལ་བརྟག་དཔྱད་ཀྱི་གྲུབ་འབྲས་སྤྲད་མཁན་དེ་འདྲའི་ཁ་ཤས་དེ་འདྲའི་ཡོད་པའི་གི་གནས་ཚུལ་གོ་ཡས་འདུག་དེ་ཚོ་ཚད་ལྡན་མ་རེད། བརྟག་དཔྱད་ག་བ་གནང་གི་ཡོད་ནས་ཀྱི་ཚད་ལྡན་ཅིག་ལ་བརྟག་དཔྱད་གནང་རོགས་གྱིས། གང་ཡིན་ཟེར་ན་ད་ང་ཚོས་ཀྱི་བརྟག་དཔྱད་བྱེད་པའི་གི་ལས་འགན་བརྟག་དཔྱད་བྱེད་ཡས་ཀྱི་ལས་འགན་དེ་སྒྲུབ་ཀྱི་ཡོད་རེད་དེ། བརྟག་དཔྱད་དེ་སྤུས་དག་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་ན་ཚ་ཐོན་གྱི་མ་རེད། གལ་སྲིད་ན་ཚ་ཡོད་པ་ཡིན་ནའི་ན་ཚ་ཐོན་གྱི་མ་རེད། མ་ཐོན་པ་ཡིན་ན་བརྟག་དཔྱད་གྲུབ་འབྲས་ཀྱི་ན་ཚ་མི་འདུག་ལབ་དུས་སོ་སོའི་ད་སྤོབས་པ་དང་གདེང་ཚོད་དེ་སླེབས་དུས་སྣང་མེད་བཏང་ནས་ཟུར་བཀག་དེ་ཚོ་ཏག་ཏག་མ་ཞུ་ཡས་དང་དེ་འདྲའི་བྱེད་དུས་སྐབས་སུ་ཨ་ནི་སོ་སོའི་གི་ནང་ལ་མི་རྒན་པ་རེད། ད་ལྟའི་དུས་ཚོད་ལ་ང་ཚོ་མི་རྒན་པ་མང་ང་ཅིག་གཞིས་ཆགས་དེ་བ་ལ་རེད། སོ་སོ་སོ་ནང་ཁྱིམ་ཚང་ག་བ་ཡིན་ནའི་གི་མི་རྒན་པ་དང་སྤུ་གུ་ལྷག་བསྡད་པའི་གི་དུས་ཚོད་ཡིན་དུས་ཨ་ནི་ཁོ་ཚོ་ག་དུས་ཡིན་ནའི་གི་ཏོག་ཙམ་ཅིག་གི་ཡང་ང་རང་ཚོ་མིའི་ནང་ན་ནས་སྤུ་གུ་དང་མི་རྒན་པ་དེ་ཏོག་ཙམ་ཅིག་གི་གཟུགས་པོའི་གི་ནུས་པ་ཞན་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་ཚོ་ལ་ཡང་ན་ཚ་འགོས་ཡས་ཀྱི་ཉེན་ཁ་ཆེ་ཡོད་དུས་སྐབས་སུ་ཨ་ནི་ང་རང་ཚང་མའི་ངོས་ནས་ཀྱི་གཟབ་གཟབ་བྱེད་དགོས་ཡས་རེད། ཨ་ནི་ཚང་མའི་ངོས་ནས་ཀྱི་ཟུར་བཀག་ལྷ་རབ་བྱུང་ན་ཟུར་བཀག་དེ་ཨ་ནི་ཡག་པོ་བྱས་ནས་བརྟག་དཔྱད་བྱེད། བརྟག་དཔྱད་བྱེད་པའི་རྗེས་ལས་ཀྱི་ཉི་མ་ལྔ་དྲུག་ཅིག་ངེས་པར་དུ་ཟུར་བཀག་ཞུ་རོགས་གནང་ཟེར་ནས་འདི་ཞུ་ཡས་ཡིན། ད་ལྟ་ད་ལྟའི་གི་གནས་སྟངས་ད་ག་རང་རེད་ཤག་ཕྱི་ལོགས་ནས་ཚུར་ལོག་ཕེབས་མཁན་ཅོ་ར་འདིའི་ནང་ལོགས་ལ་ནད་པ་ཐོན་ཡས་ཀྱི་གནས་སྟངས་འདི་མང་ང་ཅིག་ཆགས་བསྡད་ཀྱི་འདུག་ད་མང་པོ་ཅིག་གིས་ང་ཚོ་ཕྱི་ལོགས་ནས་ཡོང་ང་ན་མ་སོང་འདི་བྱས་ནས་ད་འདི་སྐད་ཆ་གང་ནས་ལབ་པའི་འདི་ནས་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་དེ་ག་འདྲས་རེད་ལབ་ནས་ཡོང་སྲིད་ཀྱི་རེད། ཨ་ནི་འདི་གསལ་བསྒྲགས་འདི་མི་གཅིག་ལ་ཁྱེད་རང་དང་ཁྱེད་རང་ལ་གསལ་བསྒྲགས་འདི་འདྲས་ག་བྱེད་དགོས་མ་རེད། ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་དུས་སྐབས་སུ་ཕྱི་ལོགས་ནས་ཡོང་མཁན་གྱི་བརྒྱུད་ནས་ཀྱི་མང་ང་ཅིག་འགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ང་ཚོ་ཚང་མའི་ངོས་ནས་ཀྱི་གཟབ་གཟབ་བྱེད་དགོས་ཡས་ཀྱི་གནས་སྟངས་གཅིག་རེད་ཤག་དེ་ནས་ཀྱི་ཁག་ཅིག་ང་ཚོ་ད་ནད་རྟགས་ཡོད་པ་རེད། ཨ་ནི་ཡང་ཕྱི་ལོགས་ནས་ཕེབས་པ་རེད། དེ་ཚོ་བརྟག་དཔྱད་བྱེད་དུས་སྐབས་སུ་བརྟག་དཔྱད་བྱས་ཚར་ནས་གྲུབ་འབྲས་མ་ཐོན་བར་དུ། བརྟག་དཔྱད་བྱས་ནས་གྲུབ་འབྲས་མ་ཐོན་བར་དུ་ཡིན་གཅིག་མིན་གཅིག་ནང་ལ་ཟུར་བཀག་ཡག་པོ་བྱེད་རོགས་གྱིས། དུས་ཚོད་འདིའི་བར་ལ་མི་མཉམ་དུ་རྩ་བ་ཉིད་ནས་འབྲེལ་བ་མ་གནང་རོགས་གནང་། གང་ཡིན་ཟེར་ན། འདིའི་བར་ནད་པ་ཐོན་པ་ཡིན་ན་ཡང་བསྐྱར་ཁོང་ཚོ་འགོ་ནས་ན་ཡ་དང་ཁོང་ཚོ་ལ་བརྟག་དཔྱད་བྱེད་དགོས་ཡ་དང་བརྟག་དཔྱད་བྱས་ཏེ་ང་ཚོ་ཚང་མ་སུ་ཡིན་ནའི་གི་ད་ལས་སླ་པོ་མི་འདུག་ཁ་ནས་མར་བརྒྱུད་སྣ་ཁུག་ནས་བརྒྱུད་བྱེད་དུས་དཀའ་ངལ་འདུག་ཨ། དེ་འདྲ་ཡིན་དུས་སུ་ཡང་དེ་འདྲ་བྱེད་འདོད་མེད་དུས་ང་ཚོ་ཚང་མ་གིས་དང་པོ་ནས་ཉི་མ་གཅིག་གཉིས་ཉི་མ་ལྔ་མང་ན་ཉི་མ་བདུན་འདི་ག་ཞིག་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་དོ། དཀའ་ངལ་ཆེན་པོ་མ་མྱངས་ཡ་ཆེད་དུ་དུས་ཚོད་ཐུང་ཐུང་དེ་ང་རང་ཚོ་ངོས་ནས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ནད་རྟགས་ཡོད་པ་ཡིན་ན། རྒྱུན་དུ་ཞུ་བ་ནང་བཞིན་ནད་རྟགས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཟུར་བཀག་ཞུ་རོགས་གྱིས། ཨ་ནི་བརྟག་དཔྱད་བྱེད་ཡས་སྨན་པ་ལ་སྟོན་སྨན་གཏུག་བྱེད་ཡས་དེ་ཚོ་ཚང་མ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཀྱི་ད་ཕལ་ཆེར་སྔོན་ཁབ་འདི་ད་མང་ཆེ་ཅིག་བསྐྱོན་ཚར་རེད། ད་དུང་ཡང་དྲན་གསོ་ཆེད་དུ་གལ་སྲིད་ལྷག་པ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་སྔོན་ཁབ་སྐྱོན་རོགས་གནང་ཞེས་ནས་འདི་ཅིག་ཞུ་ཡས་ཡིན། ད་གལ་ཆེ་ཤོས་ཅིག་ད་ད་ལྟའི་དུས་ཚོད་ལ་ལོ་གཉིས་ཤིག་འགྲོ་རེད། སྨན་དང་འབྲེལ་བའི་གི་སྨན་ཞབས་ཚང་མས་གི་ད་དེ་ལ་གང་ཐུབ་ཐུབ་ཅིག་སོ་སོའི་ངོས་ནས་གི་སྐུ་ལས་སྐྱོན་གྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ནད་པ་ལ་ད་ག་དུས་ཡིན་ནའི་ང་ཚོ་ཞུ་དུས་གོ་ནད་པ་ལ་དཀའ་ལས་འདུག་ང་ཚོ་འདི་ནི་མ་འཕྲོད་བསྟེན་ལས་ཁུངས་ངོས་ནས་རེད། བོད་མི་སྒྲིག་འཛུགས་ངོས་ནས་རེད། གོང་རིམ་ནས་བཀའ་ག་རེ་གནང་ནའི་ལས་བྱེད་དེ་ཚོ་ལ་ཁྱེད་རང་ཚོ་ནད་པ་ལ་བྱམས་པོ་བྱེད་ཨ། ནད་པ་ལ་སྐད་ཆ་ཡག་པོ་བཤད་ཨ། ནད་པ་ལ་གཟབ་གཟབ་བྱེད་ཨ། ཁོང་ཚོ་ནད་པ་རེད། ཁོང་ཚོ་སེམས་ཁམས་ལ་དཀའ་ངལ་ཡོང་གི་རེད། ལྟ་རྟོག་བྱེད་དགོས་རེད་ད་ལབ་ནས་བཀའ་སློབ་གནང་བསྡད་ཀྱི་ཡོད། ད་ཡིན་ནའི་གི་ད་རིང་སྡིངས་ཆ་འདིའི་བརྒྱུད་ནས་འཕྲོད་བསྟེན་ལས་ཁུངས་ཀྱིས་མི་མང་ལ་ག་རེ་འབོད་སྐུལ་ཞུ་ཡས་ཡིན་ཟེར་ན། ད་ལས་བྱེད་ངོས་ནས་ཀྱི་ད་ཐང་ཆད་དེ་ཡོད་རེད། མཚམས་མཚམས་ལ་ཁོང་ཚོའི་ངོས་ནས་ཀྱི་སྐད་ཆ་བཤད་སྟངས་མ་འགྲིག་ཡས་དང་དེ་འདྲས་ཡོད་པ་ཡིན་ན་བཟོད་བསྲན་བྱེད་བྱས་ཁོང་ཚོ་ལ་རྒྱབ་སྐྱོར་གནང་རོགས་གྱིས། ཁོང་ཚོའི་ངོས་ནས་ཁབ་ཏག་ཏག་རྒྱག་དགོས་ཀྱི་འདུག་དེ་འདྲས་ཁ་རས་གོན་དགོས་ཀྱི་འདུག་དེ་ནས་མ་ག་རེ་ལམ་སྟོན་ཕེབས་ཀྱི་ཡོད་ནའི་ཁོ་རང་གསུང་དུས་སྐབས་དུ་ཚང་མའི་ངོས་ནས་ཀྱི་ཡིན་གཅིག་མིན་གཅིག་རྒྱབ་གཉེར་གནང་རོགས། རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ད་ཁོང་ཚོ་ཡང་དེ་ཕྱག་ལས་གནང་མཁན་དེ་ཚོ་ཡང་མི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་འདི་ག་ཞིག་སོ་སོ་གུང་སེང་འགྲོ་ཡས་མེད། དུས་ཚོད་ཞོགས་ཀས་དགོང་དག་ད་ནང་མི་ལ་དུས་ཚོད་ཉུང་བ་བཏང་སོ་སོ་གང་ཐུབ་ཐུབ་ཅིག་གི་འབད་བརྩོན་བྱེད་བསྡད་དུས་སྐབས་སུ། དེ་འདྲའི་སྐབས་དུ་ཁོང་ཚོ་ལ་ཡང་སེམས་ལ་དཀའ་ངལ་འཕྲད་པ་ཡིན་ན། ཁོང་ཚོ་ཡང་སེམས་ཁམས་ཀྱི་དཀའ་ངལ་ནང་ལ་ལྷུང་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མ་ངོས་ནས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་གི་ཕྱག་ལས་གནང་མཁན་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་ཕྱག་ལས་གནང་མཁན་ངོས་ནས་ཡིན་ནའི་གི་ནད་པ་རེད། འདི་ནང་བཞིན་གྱི་སྨན་ཁང་ལ་སུ་བཅར་གྱི་ཡོད་ནའི་གི་ཚང་མ་ལ་ག་དུས་ཡིན་ནའི་གི་སོ་སོའི་གི་སྤུ་གུ་ལ་ལྟ་རྟོག་བྱེད་པ་ནང་བཞིན་གྱི་ཨ་ནི་ཁོང་ཚོ་ལ་ལྟ་རྟོག་དང་བརྩེ་བ་སྟོན་རོགས་བྱེད་ལབ་འདི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་རྩ་བའི་ད་ལྟ་ཀུན་བཟང་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་འདས་པའི་ལོ་གཉིས་ལྷག་ཙམ་ཞིག་རིང་ལ་ཏོག་དབྱིབས་གཉན་རིམས་19གི་རྐྱེན་བྱས་ནས་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་མི་གྲངས་ད་ས་ཡ་380ཙམ་ཞིག་འདུག་ཟིན་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དམིགས་སུ་བཀར་ནས་ད་རྒྱ་གར་ནང་ལ་ཞུས་པ་ཡིན་ནའི་ཐོག་མར་ད་ནད་ཡམས་ཁྱབ་གདལ་ཕྱིན་བྱས་ནས་ད་ལྟ་ནད་རླབས་དང་པོ་རེད། དེ་ནས་གཉིས་པའི་ཁྲོད་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་ཉེ་བའི་ཆར་ལ་ཨ་ནི་ད་ཡང་ནད་རླབས་གསུམ་པ་ཟེར་ནས་མ་འགྲིག་ཡ་མི་འདུག་གང་ལྟར་ཨོ་མི་ཁྲོན་འདིའི་རྐྱེན་བྱས་ནས་ཨ་ནི་ནད་ཡམས་ཁྱབ་གདལ་དང་ཁྱབ་ཚད་མྱུར་པོ་ཞེ་པོ་ཕྱིན་ནས་གང་ལྟར་མི་རྒན་གཞོན་བྱིས་པ་མང་པོ་ཅིག་ལ་ད་ལྟའི་གི་ཨ་ནི་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ནད་གཞི་ཕོག་པའི་གྲངས་ཀ་དེ་ད་འདུག་མང་དུ་ཞེ་པོ་ཅིག་ཕྱིན་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་རྒྱ་གར་ནང་ལ་ད་ལྟའི་གི་པོ་ཟི་ཊི་བི་ཊི་རེ་ཊི་འདྲ་བོ་ཆ་ཞུས་པ་ཡིན་ན་ཨ་ནི་བརྒྱ་ཆ་12དང་ཚེག་98ཟེར་ནས་གང་ལྟར་གནས་སྟངས་ཏོག་ཙམ་ཞིག་ཡར་འགྲོ་གི་ཡོད་པ་ཅིག་ད་ལྟ་འདས་པའི་བདུན་ཕྲག་གི་ནང་ལ་འདུག་ཟེར་ནས་ཐོན་གྱི་འདུག་ཞུ་ཡས་ཡིན། བྱེ་བྲག་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནས་སྟངས་འདི་ཞུས་པ་ཡིན་ན་ད་རིང་ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལ་ད་ལྟ་ཟུར་བཀག་ལ་བཞུགས་བཞིན་པ་དེ་ད་ལྟའི་ཆ་ལ་རྒྱ་གར་ནང་གི་ས་གནས་གྲངས་17། ཨ་ནི་དེ་ནས་བལ་ཡུལ་ནང་གི་ས་གནས་གྲངས་གཉིས་བྱས་བསྡོམས་པས་ཀྱི་ད་ལྟ་རང་ཁྱིམ་ལ་བཞུགས་བསྡད་པ་དེ་མི་497། དེ་ནས་ཚོགས་སྡེ་ཟུར་བཀག་ལ་བཞུགས་བསྡད་པ་དེ་མི་131བྱས་བསྡོམས་པས་གང་ལྟར་མི་628ཙམ་ཅིག་དེ་ཟུར་བཀག་ལ་བཞུགས་བསྡད་པ་གྲངས་ཐོ་འཕྲོད་བསྟེན་ལས་ཁུངས་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་གི་ས་གནས་གྲངས་18དང་བལ་ཡུལ་ནང་གི་ས་གནས་གྲངས་དྲུག་རེད་ཤག་བསྡོམས་པས་ཀྱི་འདས་པའི་བདུན་ཕྲག་ནང་ལ་མི་999ལ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་ཡོད་མེད་བརྟག་དཔྱད་བྱས་པ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ང་ཚོ་ད་ལྟ་ཞབས་ཞུ་བ་རེད། ཆེད་ལས་པ་ངོས་ནས་ད་རིང་བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་ནད་གཞི་ཕོག་པ་མི་གྲངས་20ཙམ་ཅིག་ལ་ཨ་ནི་དེ་ནས་འདུག་སེ་འབྲེལ་བ་གནང་བའི་ཐོག་ནས་ དམིགས་བསལ་དཀའ་ངལ་ཡོད་མེད་དེ་ཚོ་བཀའ་འདྲི་ཞུས་པའི་ཐོག་ནས་དམིགས་བསལ་དཀའ་ངལ་ཆེ་བ་དེ་འདྲས་ད་རིང་དེ་ནང་ལ་གང་ཡང་མི་འདུག་ཞེས་ནས་གསུང་གི་འདུག་ཨ་ནི་དེ་ནས་ད་ལྟ་ང་ཚོ་གསོ་བ་རིག་པའི་གི་ཐོག་ནས་ད་ལྟ་བོད་ཀྱི་སྨན་རྩིས་ཁང་ནས་ད་ཐོག་མ་ནད་ཡམས་2020་གི་ད་ལོ་འགོ་ནས་ཞེས་ནས་གང་ལྟར་2022་ཀྱི་སྤྱི་ཟླ་དང་པོའི་གི་ཚེས་31་བར་དུ་ལ་ཁྱོན་ནད་པ་7452་ལ་ཨ་ནི་ད་ལྟ་ཏོག་དབྱིབས་ནད་གཞི་ཕོག་པ་ད་འདི་ལ་མི་རིགས་ཁྱད་པར་མེད་པ་ཕོ་མོ་ཁྱད་པར་མེད་པ་གང་ལྟར་མི་གྲངས་ནད་པ་གྲངས་7452་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཐོག་ནས་ད་ལྟ་གསོ་བ་རིག་པའི་གི་སྨན་བཅོས་གནང་བྱས་ནས་གང་ལྟར་གྲངས་ཐོ་འདི་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་མིན་གྱི་ད་ལྟ་སྨན་རྩིས་ཁང་ཁྱབ་ཁོངས་མིན་པ་ཚོགས་པ་རེད། སྒེར་པ་རེད་མང་པོ་ཅིག་གིས་ད་ལྟ་སྤྱི་ཚོགས་འཕྲོད་བསྟེན་གྱི་ཐོག་ལ་ད་ལྟ་ཏོག་དབྱིབས་གཉན་རིམས་19འི་སྐབས་སུ་ཞབས་ཞུ་བསྒྲུབས་བསྡད་པ་དེ་ཚོས་ད་རིང་གི་བརྒྱུད་ལམ་འདི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རིང་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ལོ་ན་18་ཡན་གྱི་མི་གྲངས་དེ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་ཆ་ཚང་ཐོབ་པ་དེ་49809། ཨ་ནི་དེ་ནས་ཐུན་དང་པོ་གཅིག་པུ་ཐོབ་པ་མི་གྲངས་ད་ལྟ་ལྷག་པ་དེ་མི་493་དུ་ཆགས་བསྡད་ཀྱི་འདུག་དེ་ནས་ལོ་18་མན་ནས་རེད་གང་ལྟར་ལོ་17་ནས་མན་གྱི་དེ་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་པ་དེ་37་དང་། ཨ་ནི་ཐུན་གཅིག་ཐོབ་པ་དེ་མི་1206་དུ་ཆགས་བསྡད་ཀྱི་འདུག་ད་དེ་ནས་ཉེ་ཆར་ད་ལྟ་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་ད་ཐུན་གསུམ་པ་ཟེར་ནས་རེད། ནུས་སྤར་སྔོན་འགོག་སྨན་ཁབ་དེ་བརྒྱབ་ནས་ལོ་ན་60་ཡན་གྱི་མི་གྲངས་2879་དང་། ད་དེ་ནས་མདུན་ལ་ཐོན་ནས་ཞབས་ཞུ་སྒྲུབ་མཁན་སྨན་པ་སྨན་ཞབས་དང་བླངས་དེ་གས་དེ་བསྡོམས་པས་ཀྱི་589་ལ་འདུག་ཟེར་ནས་སྔོན་འགོག་སྨན་ཁབ་ད་ད་ལྟ་རྒྱ་གར་དབུས་དང་ས་གནས་རྫོང་གི་ད་ལྟ་སྨན་ཁང་གི་མཐུན་འགྱུར་བར་ལ་ང་རང་ཚོ་བོད་རིགས་ལ་ཐོབ་པ་གི་གྲངས་ཐོ་དང་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་བལ་ཡུལ་ནང་ལ་ད་གཅིག་མཚུངས་འདྲ་བོ་ཅིག་བལ་ཡུལ་གཞུང་ནས་ད་ལྟ་སྔོན་འགོག་སྨན་ཁབ་དེ་ང་རང་ཚོ་བོད་རིགས་རྣམས་ལ་སྤྱི་བཏང་འཕྲོད་བསྟེན་གྱི་ད་ལྟ་ཐོབ་ཐང་དེ་ཚོ་ཆ་ཚང་ཅིག་མི་རིགས་དབྱེ་འབྱེད་མེད་པའི་ཐོག་ནས་འདུག་གནང་བཞིན་པ་ཡིན་དུས་ཀ་ནས་བལ་ཡུལ་ནང་གི་ད་ལྟ་ལོ་18་ཡན་གྱི་མི་གྲངས་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་པ་དེ་མི་6990་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ལོ་18་མན་གྱི་བྱིས་པ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་ད་ལྟ་87་དུ་ཆགས་ཀྱི་འདུག་དེ་ནས་ལོ་ན་60་ཡན་གྱི་ལོ་ན་བགྲེས་པ་གྲངས་ཀ་77་ལ་སྔོན་འགོག་སྨན་ཁབ་ཐོབ་པ་དེ་ད་ལྟ་བལ་ཡུལ་ནས་ད་ལྟ་འབྲེལ་མཐུད་ས་གནས་ཛ་དྲག་ཚོགས་ཆུང་ནས་ད་ལྟ་ང་ཚོའི་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་གནས་སྟངས་འདུག་ཕྱིན་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་གི་ནང་ལ་ནད་གཞི་ཕོག་པའི་མི་གསར་པ་ཐོན་པ་དེ་མི་377་དུ་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ད་ལྟ་སྐྱེས་པ་གྲངས་མི་186། བུད་མེད་191། ད་རིང་བདུན་ཕྲག་དེའི་ནང་ལ་ད་ལྟ་ལོ་དགུང་ན་མཐོ་ཤོས་དེ་ལོ་103་བྱས་པ་གཅིག་འདུག་དེ་ནས་ལོ་ཆུང་ཤོས་དེ་ལོ་2་བྱས་པའི་བྱིས་པ་གཅིག་ཏུ་ཆགས་བསྡད་ཀྱི་འདུག་ད་ལྟ་ནད་ཡམས་དེའི་རྐྱེན་བྱས་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་སྟབས་མ་ལེགས་པ་གཅིག་ལ་སྐྱེས་པ་རང་ལོ་62་སོན་པ་གཅིག་ནད་གཞི་དེའི་རྐྱེན་བྱས་ནས་འདས་གྲོངས་སོང་བ་གྲངས་ཐོ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཡིན་ནའི་འདས་གྲོངས་སོང་བ་ཁོ་རང་འདྲ་བོ་ཆ་བཞག་ནས་དམིགས་བསལ་གྱི་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་དེ་འདྲའི་གང་ཡང་མ་རེད་འདུག་ཞུ་ཡས་ཡིན། དེ་ནས་ད་ད་རིང་གི་དུས་ཚོད་བར་དུ་ལ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ནད་གཞི་ཕོག་པ་གྲངས་ཀ་བསྡོམས་པས་དེ་མི་8754། དེ་ནང་ནས་དྲག་སྐྱེད་སོང་བ་དེ་8235། ད་ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་164་དང་། ད་ད་ལྟའི་ཆ་ལ་ནད་མནར་བཞིན་པ་active cases ད་ལྟ་རྒྱ་གར་ནང་ཡོད་པ་དེ་མི་355། ད་གཞིས་ཆགས་འདྲ་བོ་ཞུས་པ་ཡིན་ན་ད་ལྟ་སྦེལ་ཀོབ་པེ་དེའི་ནང་དེ་མང་ང་བྲིས་ག་དེ་ད་སྦེལ་ཀོབ་པེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པེ་མོན་གྷོ་བྱས། ད་ལྟ་ང་ཚོ་རྡ་རམ་ས་ལ་ཁུལ་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཚད་མཐོ་བ་འདྲ་བོ་ཅིག་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་ལ་རྩ་བའི་ད་ད་ལྟ་རྒྱ་གར་རེད། ཨ་རི་རེད། ཡུ་རོབ་རེད། གང་ལྟར་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལ་ད་དུང་ཡིན་པ་ནི་ད་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་མཁན་གྲངས་ཀ་དེ་མང་དུ་མང་དུ་འདུག་བཞིན་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཚང་མས་ཀྱིས་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ད་གཙོ་ཆེ་ཤོས་དེ་ང་ཚོ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་སྔོན་འགོག་གི་ཐབས་ལམ་དེ་ཚོ་ད་དུང་ཡིན་པ་ནས་མུ་མཐུད་ནས་བསྟེན་ཡ་རེད་ཤག་ད་ང་ཚོའི་གི་ད་ད་ལྟ་ཤེས་རྟོགས་བྱུང་བ་དེ་ང་ཚོའི་གི་ད་ལྟ་སྔོན་འགོག་ཐབས་ལམ་དེ་ཚོའི་གི་ཐོག་ནས་ནད་ཡམས་ཁྱབ་གདལ་བཀག་ཐུབ་ཀྱི་ཡོད་པ་དེ་ཤེས་ཐུབ་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཆེད་ལས་པ་རེད། ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གི་ཉམས་ཞིབ་པ་མང་པོ་ཅིག་གིས་ད་ཤེས་མ་ཐུབ་ཡ་དེ་ད་དུང་ཡིན་པ་ཡིན་ནའི་ཇི་ཙམ་གྱི་ད་ཁྱབ་གདལ་མང་དུ་ཕྱིན་པ་ཡིན་ན་གཉན་སྲིན་དེ་ལ་གོ་སྐབས་ཇི་རག་བྱས་གང་ལྟར་གཉན་སྲིན་དེ་རྣམ་པ་མང་པོ་ཅིག་འགྱུར་བསྡད་ཀྱི་ཡོད་རེད། ད་དུང་ཡིན་པ་ཡིན་ནའི་ ཅིག་འགྱུར་ཡས་ཀྱི་ཉེན་ཁ་དང་མ་བཟུང་ནས་ཡོད་དུས་ག་ནས་གཉན་སྲིན་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ལ་ད་དུང་ཡིན་པ་ནས་སྔོན་འགོག་ཐབས་ལམ་བསྟེན་ཡ། དམིགས་བསལ་གྱི་ད་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་བསྟེན་ཡ། ཨ་ནི་རྒྱུན་དུ་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་ཐུགས་སྣང་གཟབ་གཟབ་གནང་ཡ་རེད། ལྷག་པར་དུ་ད་ལྟ་དགུན་ཁ་རེད། གནམ་གཤིས་གྲང་ངར་ཆེ་བའི་དུས་ཚོད་ལ་ཆམ་པ་ཕོག་ཡ་དང་དེ་འདྲའི་གི་ཉེན་ཁ་ཡོད་དུས་དེ་ཚོའི་ཐོག་ནས་ནི་སྔོན་འགོག་བྱེད་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ་དེ་ཐུགས་ལ་འཇགས་རོགས་གནང་ཞེས་ཞུ་ཡས་ཡིན། དེ་ནས་ད་ལྟ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་ཕྱི་ལུགས་ཀྱི་སྨན་ཐོག་ནས་མི་མང་ལ་ལམ་སྟོན་གནང་ཡ་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡ་ལ་ཉེ་ཆར་ཨོ་མི་ཀྲོན་ནད་འབུ་འདི་དང་པོ་ཐོན་རྗེས་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ནད་པའི་གི་གྲངས་འབོར་འདི་ཨ་ནི་མང་པོ་ཞེ་པོ་ཅིག་འཕར་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་གྲངས་འབོར་འདི་ཉུང་དུ་འགྲོ་གི་འདུག་ད་ག་ནང་བཞིན་ད་རྒྱ་གར་ནང་ལ་ཡང་ནད་པའི་གི་གྲངས་འབོར་འདི་ག་ལེ་བྱས་ནས་ད་ཉུང་དུ་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཆགས་འདུག་འདས་པའི་ཆུ་ཚོད་24་ནང་ལོགས་ལ་ད་ནད་པའི་གི་ན་ཚ་གསར་པ་ན་མཁན་མི་འབུམ་གཅིག་དང་སྟོང་ཕྲག་72་དང་ཨ་ནི་འདས་གྲོངས་སུ་ཕྱིན་མཁན་1008་བྱུང་འདུག་ད་འདི་སྤྱིར་བཏང་ནད་པ་གསར་པ་ཐོན་མཁན་འདི་ད་མང་ཆེ་ཨ་ནི་རྒྱ་གར་ནང་ལོགས་ལ་མངའ་སྡེ་ལྷོ་ཕྱོགས་ཁག་གི་ད་མངའ་སྡེ་ལྔ་ནང་ནས་རེད་འདུག་ད་ཀེ་ར་ལ། ཀར་ནཱ་ཊ་ཀ། ཏ་མིལ་ནཱ་ཌུ། མ་ཧཱ་རཱཤ་ཏྲ། ཨན་དྷྲ་པྲ་དེཤ་འདི་ཚོ་ནང་ལོགས་ལ་ད་གསར་པ་ཐོན་མཁན་འདི་མང་ཆེ་འདི་ཚོ་ནས་རེད་འདུག་ད་སྤྱིར་བཏང་ནད་པའི་གི་གྲངས་འབོར་འདི་ད་ཅིག་ཉུང་དུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་ཆ་ལ་ད་གྲངས་འབོར་འདུག་ལྟ་དུས་ཨ་ནི་ཅིག་ཉུང་ཉུང་ཞེ་པོ་ཅིག་ད་མ་རེད། དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་མུ་མཐུད་ནས་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་འདུག་ད་སྔོན་འགོག་གི་སྤྱིར་བཏང་ཐབས་ཤེས་ཐབས་ལམ་ད་ཡག་ཤོས་འདི་ལབ་ར་ད་འདི་སྔོན་ནས་མང་པོ་ཞུས་ཚར་བ་རེད། སྔོན་འགོག་ཁབ་འདི་ཝེག་སིན་འདི་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ད་ལྟའི་ཡང་ད་ཅིག་སྔོན་འགོག་གི་ཁབ་འདི་བསྐྱོན་མེད་པ་ར་བྱས་ན་ངེས་པར་དུ་བསྐྱོན་རོགས་གནང་། ནི་སྔོན་འགོག་ཁབ་འདི་བསྐྱོན་བྱས་ཏན་ཏན་ན་ཚ་ཛ་དྲག་པོ་མ་ཆགས་ཡ་ར་ཨ་ནི་སྨན་ཁང་ལ་ཨ་ནི་བསྙེན་མ་དགོས་ཡ་དེ་འདྲ་ལ་ཨ་ནི་ཏན་ཏན་ཅིག་ཨ་ནི་ཁེ་ཕན་ལབ་ར་ཡོད་རེད། དེ་ནས་འདི་མཉམ་དུ་ཨ་ནི་ཅིག་ཕྱག་བསིལ་ཡ་ཁ་རས་གྱོན་ཡ་དེ་ཚོ་ངེས་པར་དུ་གནང་རོགས་གནང་། ད་ད་ལྟའི་ཆ་ལ་མི་མང་ཆེ་གི་ད་བསམ་བློ་ལ་ཅིག་ག་རེ་འདུག་ཞུ་ར་བྱས་ན་ད་ཅིག་གལ་སྲིད་ཨོ་མི་ཀྲོན་ན་ཚ་འདི་ན་བ་ར་ཅིག་ཡིན་ནའི་གི་ཨ་ནི་མང་ཆེ་ད་ནད་རྟགས་འདི་ཡང་པོ་mild symptom་རང་ཐོན་གྱི་འདུག་འདི་འདྲ་རུ་ཅིག་བསམ་བློ་ཅིག་བཏང་བྱས་འདི་རྐྱེན་པས་ཀྱི་ད་ཅིག་ཨ་ནི་ལྷོད་ཡངས་ལབ་ར་ད་ཅིག་སྣང་མེད་ཅིག་མང་པོ་ཅིག་ད་ཤོར་གྱི་ཡོད་ས་རེད། ད་ཨོ་མི་ཀྲོན་ཡིན་ནའི་རེད། ད་ཀོ་བིད་ན་ཚ་འདི་ན་བ་ར་ཅིག་ཡིན་ན་ཨ་ནི་མི་ཚང་མ་ལ་ཨ་ནི་ནད་རྟགས་ཡང་པོ་ཡོང་གི་རེད་ལབ་ཡ་འདི་ཏག་ཏག་ཞིག་འདི་ཡོད་མ་རེད། ཁ་ཅིག་ནས་ཞུ་བ་ར་བྱས་ན་ད་དམིགས་བསལ་གྱི་ད་གལ་སྲིད་དགུང་ལོ་བགྲེས་པ་ར་དེ་དང་ཨ་ནི་ཅིག་ནམ་རྒྱུན་གྱི་ད་སྤྱིར་བཏང་ན་ཚ་ན་བསྡད་མཁན་ད་comorbidities་ལབ་ར་ད་ཁྲག་ཤེད་ཡིན་ནའི་རེད། གཅིན་སྙི་དང་ཨ་ནི་སྙིང་གི་ན་ཚ་བྱས་མཁལ་མ་ན་ཚ་དེ་འདྲ་ཡོད་མཁན་རིགས་ཅིག་ལ་གལ་སྲིད་ཨ་ནི་ཀོ་བིད་ན་ཚ་འདི་ན་བ་ར་བྱས་ན་འགོས་པ་ར་བྱས་ན་ཨ་ནི་ཁོ་རང་ཚོ་ནང་ལ་ཨ་ནི་ཅིག་ཛ་དྲག་པོ་ཆགས་བྱས། ན་ཚ་འདི་ཛ་དྲག་པོ་ཆགས་ཨ་ནི་སྲོག་རླུང་བཏང་དགོས་ཡ་གནས་སྟངས་ཆགས་སྨན་ཁང་བསྙེན་བྱས་ཨ་ནི་འདས་གྲོངས་སུ་ཕྱིན་མཁན་ཡང་དེ་འདྲ་ཡོད་རེད། དེ་འདྲ་དུས་ཙམ་པ་ལ་ད་ཅིག་སོ་སོ་གལ་སྲིད་ནད་རྟགས་ཅིག་མི་སུ་ལ་ཡིན་ནའི་རོ་གལ་སྲིད་ནད་རྟགས་ཡོད་པ་ར་བྱས་ན་ཅིག་ལྷོད་ཡངས་མེད་པའི་ཐོག་ནས་ཨ་ནི་ལམ་སང་བརྟག་དཔྱད་བྱས་བྱས་ཨ་ནི་སོ་སོ་ཟུར་བཀག་ཞུ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱི་ད་ལྷག་པར་དུ་སོ་སོ་གལ་སྲིད་ནང་ལ་ཨ་ནི་ཅིག་ད་དགུང་ལོ་བགྲེས་པ་དེ་འདྲ་རེད། ཡང་ན་ཅིག་ནམ་རྒྱུན་ཁོ་རང་ན་ཚ་ཡོད་བསྡད་མཁན་དེ་འདྲ་ཡོད་ར་བྱས་ན་ཅིག་མི་ཚང་སོ་སོ་ངོས་ནས་ཅིག་ཨ་ནི་འགན་ཅིག་འཁྱེར་ནས་ཨ་ནི་ལམ་སང་བརྟག་དཔྱད་འདི་ཨ་ནི་གནང་རོགས་གནང་ཞུ་ཡིན། དེ་ནི་མཐའ་མ་ཞུ་ཡ་དེ་ལ་ད་སྤྱིར་བཏང་ནད་རླབས་གསུམ་པའི་ནང་ལ་ཨ་ནི་གཞིས་ཆགས་ཁག་ཁ་ཤས་ཅིག་མ་གཏོགས་ད་མང་ཆེ་ལ་ད་ཅིག་དམིགས་བསལ་གྱི་ལྷག་པར་དུ་ད་ཅིག་ལྷོ་ཕྱོགས་ཀྱི་ཨ་ནི་གཞིས་ཆགས་ཨ་ནི་ཆེ་ཁག་ནང་ལ་ཨ་ནི་ནད་པ་མང་པོ་ཞེ་པོ་ཅིག་དུས་ཚོད་གཅིག་ལ་ཐོན་བྱས་དེ་འདྲས་ཀྱི་ཨ་ནི་དཀའ་ངལ་ཤུགས་ཆེན་པོ་དེ་འདྲས་གང་ཡང་འཕྲད་ཡོད་མ་རེད། ཡིན་ན་ཡང་ད་ཅིག་ད་ལྟའི་དུས་ཚོད་འདི་ལ་ད་མི་མང་པོ་ཅིག་སོ་ སོ་ད་གུང་སེང་དང་ཨ་ནི་ལོ་གསར་དང་དེ་བྱས་ནས་ཨ་ནི་སོ་སོ་ནང་ལ་ཕེབས་མཁན་དེ་འདྲ་ཡོད་རེད། ད་ག་ནང་བཞིན་ཨ་ནི་གུང་ཚོང་འདི་རྒྱབ་བྱས་སོ་སོ་ནང་ལ་རང་འཇགས་གཞིས་ཆགས་ཁག་ལ་རང་འཇགས་ཡོང་གི་ཡོད་རེད། འདི་ད་འདི་དུས་ཚོད་འདི་ལ་ཨ་ནི་ཅིག་ན་ཚ་འདི་ཡང་ཡར་མང་དུ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་སོ་སོ་ཡོང་སའི་གི་ས་གནས་ཅིག་ར་འདི་གི་སྔོན་འགོག་གི་སྒྲིག་གཞི་ག་རེ་ཡིན་པ་རེད་ཅེ་ནས་ར། ད་ནད་རྟགས་ཡོད་མེད་ལ་མ་ལྟ་ནས་ད་གལ་སྲིད་བརྟག་དཔྱད་བྱེད་དགོས་ཡོད་ན་ཨ་ནི་བྱེད་ཡ་དང་ཨ་ནི་ཟུར་བཀག་ཉི་མ་ག་ཚོད་བསྡད་དགོས་ཡོད་ནས་དེ་ཚོ་ཚང་མ་ཨ་ནི་སྒྲིག་གཞི་འདི་ཨ་ནི་ཏག་ཏག་ཅིག་ཨ་ནི་དང་ལེན་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་།